ཚང་མ་ལ་སྔ་དྲོ་བདེ་ལེགས། Welcome back to my channel རོ། ད་དེང་སང་ཡུ་ཊུབ་པར་པུ་ར་ལེགས་ད། Welcome back to my channel། ད་ང་ཡིན་འདྲ་ད་ལ་ཤིང་ཡག་པོ་ལ་ཐུག་མི་འདུག་ར། ངས་ཨུ་ཚུགས་གན་ལ་ཡིན་པ། ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་བོད་མི་རིགས་ཚང་མ་ལ་ན་ཚ་མི་ཡོང་སྨོན་ལམ་ཡོད་རོ། ནི། ད་ང་དང་པོ་འདུག་སེ་སླེབས་ས་སོ་འདུག་སེ་སླེབས་རེད། ད་མ་ན་ལི་ཕ་མ་ན་ལི་པུ་ར་འཁྱམ། མེ་ལ་འདུག་འཁྱམ་ཕ་ལ་འོ་དེ་དི་ཝ་ལི། དི་ཝ་ལི་པུ་ར་འཁྱམ་ཨ་ནི་དགོང་དག་ཚུར་སླེབས་སོ། ཚུར་སླེབས་ཨ་ནི་ང་ལ་ཞོགས་ཀས་དེ་ང་སར་པ་རའི་སི་རག་སོང་མེ་སེ་ཇི་སླེབས་ཤག་ད་དེ་ངེད་ལ་སྐད་ཆ་བྱུང་སོང་། དེ་ངེད་ལ་ང་ཞལ་འདེབས་ག་ཞིག་ད་ཞལ་འདེབས་བསྡུས་དེ་སོང་། དེ་དུས་ད་སྐད་ཆ་རོ་བྱུང་སོང་། ཨ་ནི་ཁོང་ཚོ་ད་རྗེས་ལ་བི་ཌིའོ་རོ་མཐོང་སོང་སྙིང་རྗེ། ཨ་ནི་ངའི་སྐྱེ་དམན་གྱི་གྲོགས་མོ་ཚོ་གིས་ཨ་ནི་ཁ་སང་ང་ལ་མེ་སེ་ཇི་རོ་བྱུང་སོང་། སྐད་ཆ་རོ་བྱུང་སོང་། ཨ་ནི་རྗེས་ལ་འདི་བྱེད་དགོས་ཨ་ལ་ནི། ཨ་ནི་དེ་རིང་ཞོགས་ཀས་ང་མེ་སེ་ཇི་སླེབས་འདུག་ཡ། ཨ་ནི་ང་རང་ཡང་སར་པ་རའི་སི་རོ་ཤོག་ར་བྱས་བ་ཧོབ་རྒྱག་མེད་ལ། ཨོ་ད་ཁོ་རང་ཚོ་སྙིང་རྗེ་ངའི་སྐྱེ་དམན་གྲོགས་མོ་དེ་ཚོ་གིས་ཨ་ནི་པེ་ཤ་བསྐུར་འདུག་དེ་ཞིག་ཨ་ནི་པེ་ཤ་ད་ཝེ་སི་ཊརན་ཡུ་ནི་ཡན་པེ་ཤ་དེ་བསྐུར་འདུག་ཡ། ད་འོ་དེ་ད་དེ་རིང་ལེན་ག་འགྲོ་དེ་སང་ལ་ང་ཉི་མ་སྟོན་གྱི་སྟོན་གྱི་བྱེད་དགོས་ལ་འོ་དེ་སང་ད་ང་ལ་རོགས་པ་བྱེད་མཁན་ད་ཤུགས་ཆེ་བ་ཡ་ཆེ་ལོ་མིན་ཇོ་བོ་རིན་པོ་བཀའ་དྲིན་ཆེན་པོ་ཡིན་ལ་ཡིན་རོ། ང་རང་དཀའ་ངལ་འཕྲད་དང་པོ་ཞིག་ད་འདི་ངེད་ལ་ཡོད། ད་དཀའ་ངལ་སྡུག་ཤོས་འདི་ད་བཟང་རེད་བཟང་རེད། ང་རང་སེམས་པ་སྐྱིད་པོ་རུ་བྱུང་སོང་རོ། སྐྱིད་པོ་རུ་བྱུང་སོང་ད་སེམས་པ། རོགས་པ་བྱེད་མཁན་པུ་ར་ཚང་མ་ཕྱི་ལོ་མི་ཡིན་ར། འོན་ཚང་མ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་རོ། ད་ང་ཡང་མགོ་ནས་མགོ་ལབ་ཀྱི་མེད་ད་ནི་རོ་ཡ། ག་རང་ད་ང་འདི་བྱེད་ཀྱི་གསལ་བཤད་གཙང་མ་བཟོ་གི་ཡོད་རོ། ད་བྱེད་རོགས་པ་བྱེད་ཐུབ་ན་ད་ཡག་པོ་རོ་ཡ། ཡིན་ནའི་ང་ལ་རོགས་པ་བྱེད་ཀྱི་ཡོད་ད་དངོས་གནས་འོ་རོ། ད་ཆ་ག་ལགས་པུ་ར་ཕྱི་ལོ་མི་ཁོ་རང་ཡང་རོགས་པ་བྱེད་སོང་དྲང་པོ་བཤད་རོ། ད་ང་རང་ནང་ལོགས་མི་ཁ་ཤས་ཤིག་ང་རང་འཆམ་པ་ཁ་ཤས་ཤིག་ང་ལ་ཕོན་འགྲོ་ལས་སེམས་གསོ་རོགས་བཏང་སོང་། ཡིན་ནའི་རོགས་པ་བྱེད་མཁན་ཤུགས་ཆེ་དེ་ཕྱི་ལོ་འོ་ར་ཡིན་དྲང་པོ་བཤད། འོ་ཐུགས་རྗེ་ཆེ་ལབ་ཡོད་ད། ད་སོ་སོ་དཀའ་ངལ་སོ་སོ་ཧ་གོ་རོགས་ཡ། ཨ་ནི་མི་ཁ་ཤས་ཧ་གོ་མི་འདུག་ཧ་མ་གོ་ར་ཨ་ནི་འདྲ་མི་འདྲ་བྲིས་འདུག་ཡ། ཁོ་ཨེ་འདྲ་བྱེད་དགོས་ཁོ་ཨེ་འདྲ་བྱེད། འོ་དེ་བྱེད་རྒྱུ་ད་སྔོན་མ་བྱེད་རྒྱུ་རེད་ད། ད་ལྟ་བྱེད་རྒྱུ་མ་རེད་ད། ད་ལྟ་དངོས་སུ་བྱེད་ཡ་ལ་ཡ་དང་པོ་བསམ་བློ་རྒྱག་བཏང་བ་ང་དྲང་པོ་བཤད། ང་ལ་ཁ་ཚ་ཞལ་འདེབས་འདྲ་ཞལ་འདེབས་བསྡུས་ཚར་ཟེར། ང་ཁ་ཚ་ལྡི་ལི་ལ་མི་རྒྱག་རེད། ཞོགས་པ་ནས་དགོང་དག་བར་དུ་མཚན་ཉི་མ་ཉིན་གང་རུམ་ནང་བསྡད་ཡིན་ད། ཕྱི་ལོགས་འགྲོ་ན་མི་ག་རེ་ལབ་ཡོད་ལབ་ནས་སེམས་ཁྲལ་དང་པོ་ཉིད་ལ་སྒོར་མོ་100་ཅིག་འགྲོ་སོང་བཏང་ན་བི་ཡ་སེམས་ཁྲལ་དུ་ཇོ་རིན་པོ། ག་ལ་བ་སེམས་པ་ན་ད་བསྡད་ཚར་ཞིག་བིལ་ཀུལ་ཡོད། ད་ངས་ཞལ་འདེབས་སློང་ད་ཕ་མི་གིས་ག་རེ་ལབ་ཀྱི་ཡོད་ན་ལབ་ཡོད། འོ་དེ་འདྲ་སེམས་པ་ན་སླེབས་རེད་ཞིག་ད་ཇོ་རིན་པོ། གཅིག་བྱེད་དགོས་དྲན་ན་ཡང་དང་པོ་བསམ་བློ་རྒྱག་བཏང་འོ་ད། ང་ཁ་ཨེ་འདྲ་བྱེད་ན་ག་རེ་ཡོད་ན་མི་མིག་ལ་ག་རེ་མཐོང་གི་ཡོད་ན་མི་མིག་ལ་མཛེས་པོ་ཡོད་ན་མེད་ན་འོ་དེ་འདྲ་རུ་དྲན་ཨེ་འདྲ་རུ་སེམས་པ་ན་ད། བསྡད་བྱས་ད་ཡོད། ད་ཨེ་འདྲ། ག་ཡ་མ་ད་ང་ཞལ་འདེབས་འདི་ཞལ་འདེབས་ད་རག་ཚར་རེད། ད་ང་ལས་ཀ་འདི་པུ་ར་འགྲུབ་ཚར་རེད། ད་མི་གི་མ་ནི་འགྲོ་དགོས་དྲན་གྱི་འདུག་ནི་འགྲོ་ཐུབ་མི་འདུག་ད་ད། ཇོ་རིན་པོ་ཁ་ན་ད་གདོང་པ་མཐོང་འདོད་ཡོད་ར་མི་པུ་ར་གི་ཡོད། ཨ་ནི་ང་ར་འཚེར་པོ་འདུག་དྲང་པོ་བཤད་ན་གི་ས། ཚང་མ་རོགས་པ་བྱེད་སོང་ར་རོགས་པ་ཡག་པོ་བྱེད་སོང་དྲང་པོ་བཤད། ང་ཨེ་འདྲ་འུ་ཧོབ་འགྲོ་བྱེད་མེད་ང་། ད་ད་ལྟ་དེ་སྐྱེ་དམན་སློབ་གྲྭ་ཅིག་ཁོ་རང་སྐྱེ་དམན་སྙིང་རྗེ་ཆུང་ཆུང་ཁོ་རང་གྲོགས་མོ་འདི་བསྐུར་འདུག་ད་ཞུ་ཞུ་ད་བསྐུར་མ་ཉིན་ད་ཁོ་རང་ཚོ་པག་ཚོད་ཀྱི་ཏག་ཏག་བསྐུར་ཞེས་རོ། ཁོ་རང་ཚོ་པག་ཚོད་ཀྱི་བསྐུར་འདུག་རོ། ང་ར་དགའ་བོ་བྱུང་ཞོ་ཧོབ་རྒྱག་མེད་ཞོ་གའི་མེ་སེ་ཇི་གཏོང་སོ། ཚེ་པས་ཁྱེད་རང་ཚོ་པེ་ཤ་བསྐུར་ཡོད་ད་ནི་ལེན་ག་འཇུ་བ་ལོ་ས་པེ་ཤ་རག་ཚར་ན་ང་ཚོ་ལ་མེ་སེ་ཇི་བཏང་ཨ་ས། ང་ནི་དགའ་ཐེངས་ཅིག་སེམས་པ་དྲང་པོ་བཤད། ཧ་ལས་ན། ང་རང་གནས་སྟངས་ཧ་གོ་བོ་རོ་ད། དཀའ་ལས་རྒྱབ་ཡིག་རྒྱབ་ཡིག་གནས་སྟངས་འདི་བྱེད་གོ་རོ་ད། མི་ཁ་ཤས་ཧ་མ་གོ་ར་འདྲ་མི་འདྲ་བྲིས་དོ་ཡ། ཁྱོད་ཚོ་ཨེ་འདྲ་རེད་ཁོང་ཚོ་ཨེ་འདྲ་རེད་ཁོང་ཚོ་ཨེ་འདྲ་རེད་ཁྱོད་ཚོ་ཨེ་འདྲ་རེད་ཨེ་འདྲ་ལབ་ཡ་མ་ཚང་མ་ལ་དཀའ་ངལ་འཕྲད་སྲིད་རོ། དཀའ་ངལ་སོ་སོ་པག་ཚོད་པག་ཚོད་རེད་མ་གཞི་དཀའ་ངལ་ཆུང་ཆུང་ན་ང་རང་ཚོ་ནང་མིས་སེལ་གྱི་རོ་ལམ་སང་འོ་ར། དཀའ་ངལ་ཆེན་པོ་ཡིན་ན་ཁག་པོ་དོ་ཡ་ག་བ་ནས་སེལ་འོ་ར་ད། འོ་འདི་མི་བསམ་བློ་བཏང་འོ་ར་དང་པོ་ཕ་ཡུལ་བྲིས་ཡ་མ་བྲིས་ངེས་ལ་དང་པོ་བསམ་བློ་རྒྱག་བཏང་འོ་ར་ཡ། དཀའ་ངལ་ཆུང་ཆུང་ན་སོ་སོ་སོ་སེལ་གྱི་རེད་ལམ་སང་སེལ་གྱི་རེད། དཀའ་ངལ་ཆུང་ཆུང་ན་ང་རང་གཅིག་པུ་ཡིས་སེལ་ཐུབ་རོ་ཡ་ལམ་སང་འོ་ར། དཀའ་ངལ་ཆེན་པོ་ཡིན་ན་ད་སེལ་ཐུབ་མ་ར། ཁོ་མི་ལྔ་དྲུག་ཕེ་མི་ལི་ཡིན་ན་བི་སེལ་ཐུབ་མ་རེད་སུ་གང་ཅིག་ད་མེད་ན་དྲན་དྲན་བྱས་ན་སེམས་པ་ཕམ་གི་འདུག་བོད་པ་གཅིག་པོ་རེད། ད་བོད་པ་གཅིག་ལ་དཀའ་ངལ་འདུག་འཕྲད་དེ་འདུག་འདི་ལ་ང་ཡི་རྒྱབ་སྐྱོར་བྱས་ཡ་ང་ཡི་འདི་ཡོད་མི་ཡོད་ང་། ཇོ་རིན་པོ། ད་ཚ་བོ་ཚ་བོ་རེད་ཡུ་ཊུབ་གསར་བ་རེད་ད། མི་ཞེ་དྲག་ཡོད་མ་རེད། ང་ར་པག་ཚ་ང་ར་ཆེ་ག་ཚོད་བྱེད་ད་ངས་བྱེད་ཀྱི་རེད་ད། མ་རེད། གཞན་པ་ཡིན་ན་ཨེ་འདྲ་ཡིན་ན་འདི་ཡོད་མ་རེད་ད། དཀའ་ངལ་ཆེན་པོ་དང་ཆུང་ཆུང་ཁྱད་མཚར་མ་ཤེས། དཀའ་ངལ་འཕྲད་ཚང་མ་ལ་འཕྲད་གོ་རེད་ད། མ་རེད། ལ་ལ་བུ་ལོན་ལ་ན་མེ་ཇོ་རི་ཊི་ལ་ཡོད་རེད་ཚང་མ་ལ་ཡོད་རེད་ད། ད་འདི་ཚོ་འགྲིག་འགྲོ་གོ་རེད་ང་ལ་བི་ཡོད་རེད་འགྲིག་འགྲོ་གོ་རེད་སྐད་ཆ་བཤད་ནི་ལ་ལ་ནི། ཁ་སང་དེ་ད་གནས་ཚུལ་དེ་ད་ང་རང་ད་ང་རང་པག་ཚོད་ཡོང་ཡ་མ་རེད་ཤག་ལ་ནི་ད་ང་ཨེ་འདྲ་བྱས་ནས་ཡུ་ཊུབ་ནང་ཐོན་དགོས་ཁྱེར་ད། གཞན་པ་ཨེ་འདྲ་ང་རང་ལོ་ཆུང་ཆུང་ད་ཡུ་ཊུབ་ནང་ཐོན་ན་བི་ད་ད་ད་ཡ་མ་འགྲོ་ཡ་ལ་འཚེར་པོ་བས་གདོང་པ་སྟོན་ལ། མི་གིས་ག་རེ་ལབ་ཞིག་ལབ་ཡོད་ན། མི་ད་ཕ་ད་ཀི་ཁ་ས་ཌོ་ནེ་ཤན་སློང་གི་འདུག་མ་རེད། ཁ་ས་ཞལ་འདེབས་སློང་གི་འདུག་རོ། ཨེ་འདྲ་བྱེད་ཀྱི་འདུག་ཨེ་འདྲ་བྱེད་ཀྱི་འདུག་ལབ། འོ་དེ་འདྲའི་སེམས་པ་ནི་འཇགས་དེ་ཞིག་ད་ད། སྒོར་མོ་100་ཅིག་སྒོར་མོ་100་ཅིག་འགྲོ་སོང་བཏང་དགོས་དྲན་ན་ཡ་འོ་དེ་འདྲ་རུ་ལྷག་དེ་ཞིག་ད་སེམས་པ་ཇོ་རིན་པོ། ཨེ་འདྲ་ད་མེད་དངོས་གནས་འོ་ར་རོ་ཡ། འདི་ག་ལ་ངའི་སྙིང་རྗེ། དམག་མི་གཅིག་པ་ངའི་སྔོན་མ་རོགས་པ་འཛུགས་ཡོད་ཨེ་འདྲ་རོགས་པ་བྱེད་ཙང་ང་ཨེ་འདྲ་རོགས་པ། ག་ལ་འོ་ད་ཨེ་འདྲ་བྱེད་ཀྱི་རེད་དྲན་མ་སོང་ནི་ང་རོགས་པ་བྱེད་ར་ང་སེམས་པ་ཡོད་དགའ་སོ་ད། དངོས་གནས་འོ་ར། དམག་མི་སྤུན་ཚོ་རོགས་པ་དཔེ་ཡག་པོ་བྱེད་སོང་། ཕྱི་རྒྱལ་ཡ་ཕྱི་རྒྱལ་ལ་ད་ཞིག་དོན་དུ་མི་རོགས་པ་དཔེ་ཡག་པོ་བྱེད་སོང་ང་ལ་ཡོ། ཇོ་རིན་པོ། ང་ཨེ་འདྲ་ཧོབ་འགྲོ་བྱེད་མེད་ཡིན་ཅི་ད། ང་རང་ཡང་སེམས་པ་སྐྱོ་རུ་བྱུང་སོང་རོ། སྐུ་ཞིག་ད། མ་འོངས་པ་རྗེས་ལ་ཡོ་སུ་ལ་དཀའ་ངལ་འཕྲད་ན་བས་བསམ་བློ་བཏང་བསམ་བློ་བཏང་ནས་བྲིས་རོགས་བྱེད་ལ་ག་རེ་བྲིས་ཀྱི་ཡོད་ན་རོ། ག་རེ་ལབ་དགོས་ཡོད་ན་ག་རེ་བྱེད་དགོས་ཡོད་ན་བསམ་བློ་བཏང་བྱེད་རོགས་བྱེད་ལ། དཀའ་ངལ་ད་ཆེ་དཀའ་ངལ་ཆེ་ཆུང་ཁྱད་པར་ཁྱད་ཡིན་མ་གཞི་དཀའ་ངལ་ཆེན་པོ་ཁྱད་ན་སོ་སོ་ནང་མི་སུ་ནང་མི་100ཡོད་ན་བི་ཡོད་སུབ་ཐུབ་ཀྱི་མ་རེད། དཀའ་ངལ་ཆེན་པོ་ཡོད་ཆེན་པོ་ཡོད་ན་དཀའ་ངལ་ཆུང་ཆུང་ཡིན་ན་ད་ལམ་སང་སེལ་གྱི་རོ། ང་རང་ཚོ་ནང་ཚོ་སེལ་གྱི་རེད་ལམ་སང་རོ། སོ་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 དཀའ་ངལ་ད་མང་པོ་བས་ཐོན་དུས་དཀའ་ངལ་ཆེ་དྲགས་ནས་ནི་ད་ང་རང་མར་ཐོན་དགོས་ཁེལ་རེད་མ་གཞི། ད་ཉིན་གཅིག་མོ་གྲོགས་མོ་ངའི་སྐྱེ་དམན་གྲོགས་མོ་ཡི་བསྐུར་ཏོ། ང་འོ་དེ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡོད་དྲང་པོ་བྱས་ར། ཨེ་འདྲ་ང་རང་ཧོབ་འགྲོ་ཕྱིན་མེད་ད་ཁ་སང་སྐད་ཆ་བྱུང་སོང་བསྐུར་དགོས་ལ་ནི་ཡ། ང་ཚོ་བི་ད་ང་བི་ཡ་ག་དུས་བསྐུར་ར་ཡི་བསྐུར་རོགས་བྱས་དེ་དེར་མེད་ད་ག་ལ་ན་མིས་ང་ཚོ་ལ་རོགས་པ་བྱེད་དགོས་ར། ང་ཚོ་ཡང་ཡག་པོ་མིས་རོགས་པ་བྱེད་རྒྱུ་དེ་ལ་ཡང་ལས་ཡག་པོ་མ་སྤྲད་ན་ཡག་པོ་མི་འདུག་ཡ། ང་རང་ཡང་པེ་ས་རྔམ་འདུག་གས་དེ་འདྲ་རེད་མེད་དྲང་པོ་བཤད་ང་རང་དཀའ་ལས་རྒྱག་དགོས་ངེས་ཤིག་ཡིན་རོ། ད་ཟ་ཁང་དེ་བི་མིག་ལྟ་དུས་ཟ་ཁང་དེ་ཞིའུ་ཞིའུ་ད་འགྲོ་གི་མི་འདུག་ད་ང་རང་ཁ་སང་ཟླ་བ་གཉིས་རེ་གསུམ་ཅིག་ང་རང་པགས་ཀོང་གླ་ཆ་སྟོན་སྤྲད་ད་དངོས་གནས་འོ་ར་ཧ་ལ་ན། མི་མི་འདུག་མི་ལི་རེད་མི་ལི་རེད་མི་ལི་རེད་མི་ལས་ཡ་བྱས་མི་འདུག་ཞོར་མོ། ཟླ་བ་གཉིས་གསུམ་ད་ང་རང་པགས་ཀོང་སྤྲད་དེ་འདྲ་མེད་སོང་། ད་ཁ་སང་ཟླ་བ་གཅིག་ག་ཅིག་སྐད་གླ་ཆ་རེ་ཁྱི་ཞིག་ལ་སོ། ངེད་ལ་ཉི་མ་ཁ་ཤས་ཤིག་ལ་སྤྲད་འོ་ལ་འབོ། ནས་ཧམ་གོ་ཅ་ཡེ་རོ་ལ་ཏིས་ཉོག་ལ་རོ་ཤི་ངེད་ལ་ཉི་མ་ཁ་ཤས་ཤིག་སྤྲད་འོ་ལ་ཁྱོད་རང་ཧ་ལ་མཐོང་གི་འདུག་ལ་འབོ། ཡ་ཡ་འགྲིག་གི་རེད་རོ་ལ་ད་ང་ཟ་ཁང་མིག་ལྟ་རེད་ད། ཟ་ཁང་འདི་མ་བྱུང་ན་ཕུལ་ཊའིམ་ད་མོ་ཊ་རང་བཏང་བསྡད་དགོས་དྲན་སོང་། ཧ་ལ་ན་མོ་ཊ་ཡང་ང་ལ་ཡ་ད་ལྟ་ཡ་ད་ང་ད་ཡུ་ཊུབ་ན་ཐོན་ད་ཐོན་བཞིན་པ་ར་ནི་མོ་ཊ་ཡང་ཡག་པོ་རུ་ར་ཡོད་ད་ཏིས་ཏོ་ཐག་རིང་པོ་རུ། ཨ་ནི་ཁྱེད་རང་ཚོ་ལ་ཡང་མོ་ཊ་དགོས་ཡོད་ན་མི་བཞི་ཉི་མ་བཞི་ཉི་མ་ལྔ་ཡིན་ཏེ་དགོས་ཡོད་ན་ང་ལ་བུག་བྱས་ན་འགྲིག་གོ་ར་ག་ཡ་མ་རེད། ཉི་མ་བཞི་ཉི་མ་ལྔ་རིང་ཡོད་ང་ཕར་འགྲོ་ང་ཚོ་ཕར་འགྲོ་ལ་ན་ང་ཡང་ཨོ་ཀེ་རེད་ར་རི་ཡོད་བིལ་ཀུལ། ང་ཡང་མོ་ཊ་བཏང་ཡ་ལ་ཡང་ང་དགའ་བོ་ཤོར་ཡོད་དྲང་པོ་བཤད་རོགས། མོ་ཊ་བཏང་ནས་ཡར་མི་ཁྱེར་མར་མི་ཁྱེར་བྱས་ལ་ང་རང་ཡང་སྐྱིད་པོ་ཡོད་ད། འདི་ང་རང་ཤོག་ལ་ན་ཧ་ལ་འོ་ད། ང་རང་ཤོག་ལ་ན་རེད་ང་རང་ཧ་ལ་འོ་ད། རྒྱ་གར་ལ་ན་ཧ་ལ་འོ་ད། ཁ་ཤས་འགྲོ་ལ་ད་འོ་དེ་འགྲོ་རེད་ད་ང་རང་ཡོད་དྲང་པོ་བཤད། འོ་འདི་ད། ཚང་མ་ལ་ཐུགས་རྗེ་ཆེ་ལབ་ཀྱི་ཡོད་ར་དྲང་པོ་བཤད་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཀྱི་ཡོད་ད་ང་ད་ཡར་འགྲོ་ར་ངས་སྟོན་གྱི་ནིང་བྱུང་བ་ལོ། ཚང་མ་ལ་ཐུགས་རྗེ་ཆེ་ར། མ་འོངས་པ་ནི། སུ་ལ་དང་དུ་ལེན་ང་རང་ག་ཚོད་བྱེད་ཐུབ་ཐུབ་ང་རང་བྱེད་ཀྱི་ཡིན་ལ་ནི་ཨུ་ཚུགས་རྒྱག་གི་ཡོད་རོ། འོང་འདི་གི་ཡོད། ད་མ་འོངས་པ་ནི་ག་ཚོད་བྱེད་ཐུབ་ཐུབ་བྱེད་རོགས་བྱེད་ལ་ཡིན་པ། ཨེ་འདྲ་རོ་རེད་ད། ཨ་ནི་རྗེས་ལ་བི་ཌིའོ་ག་རེ་དགོས་ན་ང་ལ་ལབ་རོགས་བྱེད་ལོ། ད་ལྟ་ཏིས་ཡོད་སྐྱེ་དམན་མཉམ་དུ་བི་ཌིའོ་བཟོ་ཐུབ་ཀྱི་མ་རེད་ཁ་ལ་ནི་སྐྱེ་དམན་སྙིང་རྗེ་ད་ལྟ་རི་ཀ་བར་བྱེད་ད་བྱེད་བཞིན་པ་རེད་ད། མི་ཁ་ཤས་ལབ་ད་སྐྱེ་དམན་ཨམ་ཅོག་གོ་གོ་མ་རེད་འདྲ་མི་འདྲ་ལབ་ད། ཁ་ལ་འོ་རེད་གོ་གོ་རེད་ལབ་ད། ཧ་གོ་གོ་མ་རེད་ད། སྐྱེ་དམན་ཨམ་ཅོག་གོ་གོ་རེད་ཁ་ལ་སྐྱེ་དམན་ང་ཚོ་མཉམ་དུ་ང་ཚོ་མཉམ་སྐད་ཆ་བཤད་གོ་རེད་ད། ང་དང་ང་ནང་མི་མཉམ་དུ་སྐད་ཆ་བཤད་གོ་རེད་ཁ་ལ་ན། ང་ཚོ་མཉམ་ད་ལོ་བརྒྱད་ལོ་དགུ་བསྡད་ཚར་ང་མཉམ་དུ། ང་ཧ་གོ་གོ་རེད་ག་འདྲ་ཡོད་མེད་ཡོད། ཁ་ཤས་ཧ་གོ་མི་འདུག་སྐྱེ་དམན་ཨམ་ཅོག་གོ་གོ་རེད། པབ་ལ་འགྲོ་ཤག་ཅབ་གོ་མེད་ན་ག་བ་ལ་འགྲོ་གི་རེད་པབ་ལ། འོ་འདི་ལ་གང་བྱུང་མང་བྱུང་མ་ཁྲིད་རོགས་བྱེད་ལེ་ཁ་ཅིག་ལ་ན་སེམས་པ་ཆུང་ཆུང་རེད་ལམ་སང་འདི་བྱེད་ཀྱི་རེད་ར། མ་ཁྲིད་མཁན་ལ་བསམ་བློ་རྒྱ་བཏང་རོགས་བྱེད་ལ། ང་པི་ཡ་ཡུ་ཊུབ་པར་མང་པོ་ལྟ་གི་ཡོད་ར། སུ་གང་ཅིག་ལ་ཡ་བྲིས་ཀྱི་མེད་གང་བྱུང་མང་བྱུང་། ལའིཀ་བྱེད་ཀྱི་ཡོད་ར་སབ་སི་ཀ་རའིབ་བྱེད་ཀྱི་ཡོད་དྲང་པོ་བཤད་ར། ཡིན་ན་གང་བྱུང་མང་བྱུང་བྲིས་མེད། བྲིས་ན་ཡག་པོ་བྲིས་ར། མ་བྲིས་ན་སྡུག་ཅག་རོ་བྲིས་ན་ཡང་བསམ་བློ་རྒྱ་བཏང་བྲིས་འོ་ད། ཕ་ཡུལ་ལ་ག་རེ་འདི་བྲིས་ན་འདི་བྲིས་ནི་ཡོད་ཕ་ཡུལ་ལ་ག་རེ་ཕོག་གོ་འདུག་མི་འདུག་ཡང་ཀོན་ཊེན་ཊི་ཆེད་དུ་བྲིས་ཀྱི་ཡིན་ན་ཁྱེད་རང་ཚོ་བྲིས་རོགས་བྱེད་རོགས། འདི་ལ་བབས་ངས་ལན་རྒྱག་པ་ཡང་ར། ཁྱེད་རང་ཚོ་ཡང་ཀོན་ཊེན་ཊི་ཐོག་ལ་ང་ལ་ཡང་བྲིས་ཀྱི་ཡིན་ན་ངས་ཡང་འདི་ལ་བབས་ངས་ཁྱེད་རང་ཚོ་ཡང་རྗེས་ལ་ལན་རྒྱག་ཆོག་རོགས་ཡང་ར། ཚང་མ་རོགས་པ་བྱེད་ཀྱི་ཚང་མ་ལ་དངོས་གནས་འོར་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཀྱི་ཡོད་ར། མ་འོངས་པ་ང་རང་ཡང་འདི་དཀའ་ངལ་མ་འཕྲད་པ་ང་རང་ཐབས་ཤེས་བྱེད་ཀྱི་ཡིན་བིལ་ཀུལ། དཀའ་ངལ་འཕྲད་ན་བི་ཙམ་མ་འོངས་པ་འགྲིག་མ་རེད་ད་ག་ལ་ང་རང་ལ་ནབ་སོ་ཞིག་འཕྲད་ཚར་རོ། ད་མོ་འདི་བྱས་ན་མ་འོངས་པ་གང་དགོས་ཡོང་གི་མ་རེད་ལ་ནི་ང་རང་ལབ་ཀྱི་ཡོད་རོ། ཨ་ཀུ་ཤི་མོ་ཊ་དགོས་ཡིན་ན་ང་ལ་ཕོན་བཏང་རོགས་བྱེད་རོ། ག་དུས་ཡིན་ན་རོ། ཉི་མ་བཞི་རེད་ཉི་མ་ལྔ་ཡིན་ན་ར་ག་དུས་ཡིན་ན་བུག་བྱས་ན་ང་ལ་ཕོན་བཏང་རོགས་བྱེད། ངས་པག་ཀ་ངས་ཡག་པོ་བྱས་ནས་ངས་ཁྲིད་རེད་ཁྱེད་རང་ཚོ་ལ་རོ། རོ་རེད་ཨ་ནི། ནེག་སི་ཊི་བརྙན་ཐུང་ལ་མཇལ་ཆོག་རོ། ཨ་ནི་བརྙན་ཐུང་ག་རེ་དགོས་འདུག་མི་འདུག་ང་ལ་ལབ་རོགས་བྱེད། ངས་བཟོ་དགོས་པག་ཀ་ཡིན་ནའི་སྐྱེ་དམན་མཉམ་པོ་ད་ལྟ་བཟོ་ཐུབ་ཀྱི་མ་རེད། ག་ལ་ནི་སྐྱེ་དམན་དེ་རི་ཀ་བར་བྱེད་འགོར་གྱི་རེད་རོ། སྐྱེ་དམན་བིལ་ཀུལ་རི་ཀ་བར་བྱེད་ཚར་ཨ་ནི་སྐྱེ་དམན་ལ་ང་ངེད་ཅག་རྗེས་ལ་བི་ཌིའོ་ནང་ཐོན་ཆོག་མཉམ་དུ་རོ། ཚེ་རིང་ཇུ་ལེ་ལ། བཀྲ་ཤིས་བདེ་ལེགས་རོ། ཨོ་ང་གཅིག་ལ་ཡ་དྲན་པ་བྱས་ཤག་ག་ལ་ན་ང་ད་གང་པེ་ས་བསྐུར་ངེས་བཟོ་རོགས་བྱེད་ཀྱི་ནི་ཨ་ད་དེ་ཡང་ངའི་སྐྱེ་དམན་གྲོགས་མོ་ད་ཅིག་ཨ་ཁོང་ཚོ་བ་ཅིག་མིང་མ་ལབ་རོགས་ཅིག་སྐུ་ཅིག་སྐུ་ཅིག་ཟེར་ཁ་ཤས་ལ་ང་ལ་མིང་ལས་ལས་སོང་ངས་ལ་ཡ་མིང་བླུག་མིང་ལབ་འོ་ལབ་པ་མིང་མ་ལབ་རོགས་སྐུ་ཅིག་ཟེར་རོགས་ཨ་འོ་དེ་ཁོ་རང་ཚོ་སྙིང་རྗེ་ཆུང་ཆུང་ཡོད་ད་མ་ན་ལི་མ་ན་ལི་ནི་ཡོད་ཕྱི་རྒྱལ་དུ་ད་རྒྱུན་རིང་པོ་འགྲོ་དགོས་ཟེར་ད་ང་ད་མཐོང་མ་མྱོང་ཅེ་ཁྱེད་ལ་ངའི་སྐྱེ་དམན་སྤུན་ཀྱག་ཆུང་ང་ངའི་སྐྱེ་དམན་གྱི་སློབ་གྲྭ་གཅིག་པར་དུ་ཆུང་ཆུང་ཧོ་ར་ནས་འོ་འདི་འདྲ་རེད་ཤག་ང་ད་མཐོང་མ་མྱོང་ཅེས་རོ། ཁ་ལ་ན་མ་ན་ལི་ད་ཕྱི་རྒྱལ་དུ་ནི་ཨོ་སི་འགྲོ་ཤག་ད་ལོ་ཨོ་སི་འགྲོ་ལོ་ཨོ་སི་འགྲོ་རྒྱུ་འདི་འདྲ་རེད་ཤག་འདི་ཡ་ཡ་ཨ་ནི་ད་འོ་འདི་ལ་ཨ་ཅག་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡོད་རོ། གལ་སྲིད་ངའི་ཨ་ཅག་བི་ཌིའོ་ལྟ་གི་ཡོད་ན་ཨ་ནི་མ་འོངས་པ་རྒྱ་གར་ག་དུས་སླེབས་ན་སྐུ་མཁྱེན་ང་ལ་ཕོན་བཏང་རོགས་བྱེད་རོ། ཨ་ནི་རྒྱ་གར་ནང་ལས་ཀ་ག་རེ་ཡོད་ན་ང་ལ་ཕོན་བཏང་རོགས་བྱེད། ངས་པ་ཀ་ངས་བྱེད་ཐག་ཆོད་ངས་བྱེད་ཀྱི་རེད། ཨ་ནི་ཨ་ཅག་གཞན་པ་ལ་བི་ལབ་ཀྱི་ཡོད། ཁ་སང་ད་ང་ལ་ཕྱི་རྒྱལ་ནས་རོགས་པ་བྱེད་ཀྱི་ཡོད་ཚོད་ར། ཨ་ནི་རྒྱ་གར་ནང་ལ་དཀའ་ངལ་ག་རེ་བྱུང་ན་ང་ལ་སྐུ་མཁྱེན་ཕོན་བཏང་རོགས་བྱེད་རོགས། ང་རང་ཐོག་ནས་ག་ཚོད་བྱེད་ཐུབ་ང་རང་གི་པ་ཀ་ངས་བྱེད་དགོས་ཁྱེད་རང་ཚོ་ལ་རོགས། ང་ལ་ང་དཀའ་ངལ་འཕྲད་དུས་ཁྱེད་ཚོ་ཚང་མ་ང་ལ་རོགས་པ་བྱེད་གསུངས་རོགས། ཨ་ནི་འདི་ནང་བཞིན་རྒྱ་གར་ནང་ད་ལ་ཁྱེད་རང་རང་ཚོ་ལ་ལས་ཀ་ཆེན་པོ་ད་རག་གི་མ་ལས་ཀ་ཆེན་པོ་ད་ཡོད་གི་མ་ལས་ཀ་ཆུང་ཆུང་ཅིག་འགྲོ་ཡོང་གི་རོགས། འོ་དེ་ངས་པ་ཀ་ངས་བྱེད་དགོས་ལབ་ཀྱི་ཡོད་རོགས། ང་ལ་ཕོན་བཏང་རོགས་བྱེད་ཁྱེད་རང་ཚོ་རོགས། ཨ་ཅག་ཁྱེད་རང་ལ་དམིགས་བསལ་ལབ་ཀྱི་ཡོད། ངས་བརྙན་ཐུང་ལྟ་གི་ཡོད་ན། བི་ཌིའོ་ལྟ་གི་ཡོད་ན། མ་འོངས་པ་རྒྱ་གར་སླེབས་དུས་སྐུ་མཁྱེན་ང་ལ་ཕོན་བཏང་རོགས་བྱེད་རོགས། ང་དམ་བཅའ་པྲོ་མིས་ལབ་ཡོད་རོགས། ང་ལྡི་ལི་བར་དུ་ང་ཡང་མོ་ཊ་ཁྲིད་ནས་ལེན་ག་ཡོང་གི་ཨ་ཅག་ཁྱེད་རང་ལ་རོགས། ང་ཡང་སེམས་པ་འོས་དགའ་བོ་བྱུང་སོང་། ད་ངས་ང་ཡང་དཔེ་ཆ་ལེན་ག་བཏང་བ་རེད། དཔེ་ཆ་ལེན་ག་འགྲོ་ཡིན་རོ། ཁྱེད་རང་ཚོ་ངས་སྟོན་གི་སྟོན་གི་བྱེད་དགོས་ལོ། ཞུ་ཞུ་ཁྱ་མེད་དེ་འདི་ད་མེད་གང་དགོས་ཤི་ད། ཨ་ལ་ཁྱ་མེད་ལ་བའི་ཚེར་གི་ད། བས་ག་རེ་ལབ་གི་ཡོད་ན་ལ་སེམས་པ་ན་འོ་དེ་འཁྲིད་ནས་ཡོང་། ཨ་ནི་འོ་དེ་ཚེར་གི་ད། ཌའི་རེག་དཔེ་ཆ་སྟོན་ལོག་ཡོང་ཡིན་པ། རྗེས་ཕྱོགས་བི་ཌི་ཡོ་ལ་ལོ། ད་ལྟ་ཡར་འགྲོ་ཡ་ཨོ་ཕིས་དེ་འགྲོ་ཡ་ཡིན། དཔེ་ཆ་འདི་ཆགས་ཡོད། ང་ཨ་ཅག་ཅིག་འདི་ཕྱིན་སོང་འདི། ང་ད་ཉིན་གུང་མ་ན་ལི་དེ་སྟོང་པ་སྟོང་རྐྱང་ཡོད་མ་རེད། དགོང་དག་མ་ཤོར་མར་མ་ན་ལི། མ་ན་ལི་དགོང་དག་ཡོད་ཕྲུ་གུ། དེ་མ་ན་ལི་ཡོད། ང་ཚོ་མ་ན་ལི་གི་བོད་པ་དགོན་པ་རེད། དེ་ལ་ཁ་ཆེ་ལེ་ལ་ན་ད་ལྟ་ང་རང་མིང་ག་ལ་ཡོད་བར་ཆད་དང་ཁྲིམས་དེ་བར་ཆད་དང་མི་ག་འདུག་བཏང་ཡིན་པ། ད་ལན་ད་ང་ཚོ་ང་ཁ་ཆེ་ཡོད་ན་དེ་མི་ཚེ་ནང་ཡོད། དེ་ཉ་རོ་ཉོ་རེ་མང་པོ་ཕེབས་འདུག་གང་ཞིག་ད་བར་ཆད་མང་པོ་འདུག་གང་ཞིག་མི་ག་མང་པོ་ཡོད་ན་ཨེ་འདྲ་རོ་མང་པོ་འདུག་ད་འོ་དེ་ཅིག་ལྟོས་ཡ་ནི་ཤོག་ལ་ལོ་ཤོག། लाइक, सब्सक्राइब जी। हाँ। कमेंट, कमेंट जी। Like, subscribe, share, comment. Like, subscribe, comment. हाँ। མི་མང་པོ་ལྟ་ཨ་ལ། མི་མང་པོ་ལྟ། ཡ། ཐུགས་རྗེ་ཆེ་ར། ཐུགས་རྗེ་ཆེ། ཚེ་རིང་ལ། ཚེ་རིང་། ཡ།